ལྷན་རྒྱས་སྐུ་ཁམས་བཟང་། ང་ཞང་ཞུང་སྒྲོལ་མ་ཡིན། དེ་རིང་ངེད་ཀྱིས་སྔོན་འཇུག་ད་ཡིག་གི་འཇུག་ཡུལ་ཞུ་གི་ཡིན། སྔོན་འཇུག་ད་ཡིག་འཇུག་ཡུལ་དེ་དཀའ་གནད་གསལ་བའི་མེ་ལོང་ལས་རྩ་ཚིག་དེ་ག་འདྲ་བསྟན་ཡོད་ཟེར་ན། མ་ནིང་ད་ཡིག་ནི། ཀ་པ་ག་བ་སྔ་མར་འཇུག་ཟེར་ཏེ་བསྟན་ཡོད་རེད། མ་ནིང་ཟེར་ནས་སྒང་དེ་ལ་ཡི་གེ་ཚེག་ཁ་ཤས་འདུག་དེ་ག་རེ་རེད་ཟེར་ན། སྔོན་འཇུག་ད་ཡིག་གི་རྩ་ཚིག་དང་མཐུད་ཡོད་རེད། དེ་ཕྱེད་ཀ་ད་ཡིག་གི་རྩ་ཚིག་དང་ཕྱེད་ཀ་ག་ཡིག་གི་རྩ་ཚིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ག་ཡིག་གི་རྩ་ཚིག་དེ་ག་ཡིག་གི་མཉམ་དུ་མར་ཞུས་ཟིན་པ་སོང་ཙང་ཡི་གེ་ཚེག་དེ་ཆགས་ཀྱི་རེད། ད་སྔོན་འཇུག་ད་ཡིག་གི་རྩ་ཚིག་དེ་མ་ནིང་ཟེར་ཡག་རྟགས་དེ་ག་རེ་ཟེར་ན། སྔོན་འཇུག་ལྔ་ནང་གི་ད་ཡིག་དེ་རྟགས་དབང་དུ་བྱས་ན་མ་ནིང་རེད། ད་ཡིག་ནི་ཟེར་ན་སྐབས་བབ་ཀྱི་སྔོན་འཇུག་ལྔ་ནང་གི་ད་ཡིག་གི་འཇུག་པ་ཞིག་ཡོད་རེད། ན་གི་གུ་ནི་ཟེར་ནས་ཀྱི་ཚུལ་གཞི་ཚུལ་བོ་དེ་ག་རེ་ཟེར་ན། ད་ཡིག་ནི་ཟེར་ནས་ཀྱི་ད་དེ་ཚུར་འབུར་དུ་ཐོན་ནས་ཤེས་བྱེད་ཀྱི་ཕྲད་རེད། ཨ་ནི་ཚུལ་གཞི་དཀར་པོ་ཀ་ནས་མ་བར་དུ་སྔོན་འཇུག་ད་ཡིག་གི་འཇུག་ཡུལ་ཡི་གེ་དྲུག་དེ་རེད། ར་དེ་ག་རེ་ཟེར་ན་ལ་དོན་གྱི་ཕྲད་རེད། དཔེར་ན། ཀ་ནས་ཡི་གེ་མ་ལ་འཇུག་ཟེར་ནས་ཀྱི་ལ་དོན་གྱི་ཕྲད་ཨ་ནི་ར་དེ་རེད། འཇུག་དེ་ག་རེ་རེད་ཟེར་ན། སྔོན་འཇུག་ད་ཡིག་གི་ཀ་ནས་མ་བར་དུ་ཡི་གེ་དྲུག་པོ་དེ་ལ་འཇུག་གི་རེད། འོ་དེ་རྩ་ཚིག་དེ་རེད། ད་ང་ཚོ་སྔོན་འཇུག་ད་ཡིག་གི་འཇུག་ཡུལ་དུ་གྱུར་པའི་ཡི་གེ་དྲུག་དེ་སྡེ་པ་ག་རེ་ག་རེ་ནང་ལ་ཡོད་རེད་ཟེར་ན། ང་ཚོ་ཀ་ནས་ཨ་བར་དུ་ད་གསལ་བྱེད་30་དེ་རེད་བ། གསལ་བྱེད་30་དེའི་ནང་ནས་ཀྱི་སྔོན་འཇུག་ད་ཡིག་གི་འཇུག་ཡུལ་དུ་གྱུར་པའི་ཡི་གེ་དྲུག་ཡོད་པ་བྱས། ཡི་གེ་དྲུག་པོ་དེ་སྡེ་པ་ག་རེ་ནང་ལ་ཡོད་རེད་ཟེར་ན། ཀ་སྡེའི་ནང་ལ་ཡི་གེ་གསུམ། པ་སྡེའི་ནང་ལ་ཡི་གེ་གསུམ། འོ་འདི་རེད། ཨོ་ད་དུང་ལྷན་རྒྱས་ཧ་གོ་དགོས་ཡ་ཅིག་ལ། ཀ་སྡེའི་ནང་ནས་ཁ་མ་གཏོགས་འཇུག་གི་འདུག་ཨ། པ་སྡེའི་ནང་ནས་ཕ་མ་གཏོགས་འཇུག་གི་འདུག་ཨ། ཡིན་ན་ཁ་དང་ཕ་གཉིས་ག་རེ་རེད་ཟེར་ན། མིང་གཞི་ནང་གི་མ་ནིང་རེད་བ། ད་དེ་སྔོན་འཇུག་ནང་གི་མ་ནིང་རེད་བ། དེ་འདྲ་སོང་ཙང་ང་ཚོ་རྟགས་འཇུག་གི་རྩ་བ་ནང་ལ་ག་རེ་གསུངས་ཟེར་ན། མ་ནིང་རང་ལ་རང་མི་འཇུག་ཟེར་ཏེ་ད་རྩ་ཚིག་དེ་གི་དོན་དེ་འོ་དེ་ནས་ཧ་གོ་གི་རེད། ཨོ་དེ་ནས་ད་སྔོན་འཇུག་ད་ཡིག་གི་འཇུག་ཡུལ་གྱི་ཡི་གེ་དྲུག་དེ་གི་རྟགས་ཀྱི་དབྱེ་བ་དེ་ག་འདྲ་རེད་ཟེར་ན། ཕོ་ཡིག་མོ་ཡིག་ཤིན་ཏུ་མོ། ཨོ་རྟགས་རེ་ནས་ཀྱི་ག་རེ་རེད། ཡི་གེ་གཉིས་གཉིས། ཡིན་ན་ང་ཚོ་ཡི་གེ་རྟགས་ལྔ་ནང་ལ་དེ་ཡོད་ར། མ་ནིང་ཡོད་ར། མ་ནིང་དེ་དེ་ནང་ལ་མི་འདུག་ཨ། ཨོ་དེ་ད་རེས་གོང་དུ་ཞུས་ཟིན་པ་དེ་ནང་བཞིན་རེད། ལགས་སོ། ད་སྔོན་འཇུག་ད་ཡིག་དེ་མིང་གཞི་གི་མགོ་འདོགས་ཚིག་གསུམ་གྱི་དབང་དུ་འཇུག་ཚུལ་ག་འདྲ་རེད་ཟེར་ཞུས་པ་ཡིན་ན། རྐྱང་པ་དང་འདོགས་ཅན་གཉིས་ལ་འཇུག་གི་རེད། མགོ་ཅན་ལ་འཇུག་གི་མ་རེད། ཨ་ནི་རྐྱང་པ་གི་དབང་དུ་བྱས་པ་ཡིན་ན། ཀ་ནས་མ་བར་དུ་ཡི་གེ་དྲུག་པོ་དྲུག་ཀ་ལ་འཇུག་གི་རེད། དེའི་ནང་ནས་རྐྱང་པ་ཁོ་ན་ལ་འཇུག་མཁན་གྱི་ཡི་གེ་དེ་ག་རེ་རེད་ཟེར་ན་ང་ཆགས་ཀྱི་ཡོད་རེད། ཨ་ནི་འདོགས་ཅན་གྱི་དབང་དུ་བྱས་པ་ཡིན་ན། ད་ང་དེ་ཕར་ཕུད་ཚར་ན་ཡི་གེ་ལྔ་ལྷག་གི་ར། ཡ་མཐའི་དབང་དུ་བྱས་ན་ཡི་གེ་ལྔ་ལ་འཇུག་གི་རེད། ར་མཐའ་གི་དབང་དུ་བྱས་པ་ཡིན་ན་ཡི་གེ་བཞི་ལ་འཇུག་གི་རེད། ད་ཡི་གེ་བཞི་དེ་ལ་རྐྱང་པ་གི་དབང་དུ་ཡང་འཇུག་གི་རེད། ཡ་མཐའ་གི་དབང་དུ་ཡང་འཇུག་གི་རེད། ར་མཐའ་གི་དབང་དུ་ཡང་འཇུག་གི་རེད། མ་ལྟ་བུ་ལ་ཆ་མཚོན་པ་ཡིན་ན། རྐྱང་པ་དང་ཡ་མཐའ་གཉིས་ལ་འཇུག་གི་རེད། ང་ལྟ་བུ་ལ་མཚོན་པ་ཡིན་ན་རྐྱང་པ་ཁོ་ན་ལ་འཇུག་གི་རེད། ཨོ་ད་འདི་ནས་ད་བྱིས་པ་བཞི་དེ་སྔོན་འཇུག་ལྔ་པོ་རེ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 ་ལ་སྦྱར་དགོས་ཀྱི་རེད། ཨ་ནི་དེ་རིང་སྔོན་འཇུག་གསུམ་པ་ད་ཡིག་ལ་ཡང་བྱིས་པ་བཞི་དེ་སྦྱར་དགོས་ཀྱི་རེད། སྔོན་འཇུག་ད་ཡིག་གི་དབང་དུ་བྱས་ན་གང་ལ་འཇུག་པ་ཟེར་དུས་གོང་ནས་བསྟན་པའི་ཡི་གེ་དྲུག་དེ་རེད། གང་གིས་འཇུག་པ་ཟེར་དུས་སྔོན་འཇུག་ད་ཡིག་རང་ལ་གོ་དགོས་ཀྱི་ཡོད་རེད། དེ་རིང་ག་རེ་ཟེར་ན་གང་ལ་འཇུག་པ་དང་གང་གིས་འཇུག་པ་དེ་མར་ཞུས་པ་རེད། ཨ་ནི་དེ་དང་འབྲེལ་ནས་ད་སྔོན་འཇུག་ད་ཡིག་ངས་ཞུས་པ་ར། ཨ་ནི་སྔོན་འཇུག་ད་ཡིག་གི་འཇུག་ཚུལ་དང་འབྲེལ་ནས་དྲི་བ་ལྔ་ཞིག་ཡོད། དྲི་བ་ལྔ་པོ་དེ་ཁྱེད་རང་ཚོ་གི་ལན་ཕོག་གི་ཡོད་ན་ཨ་ནི་རབ་རེད། དྲི་བ་དང་པོ་དེ་སྔོན་འཇུག་ད་ཡིག་གི་འཇུག་ཡུལ་གསལ་བྱེད་ག་ཚོད་ཡོད་དམ། ག་ཚོད་ཡོད་རེད། དྲི་བ་གཉིས་པ་དེ་སྔོན་འཇུག་ད་ཡིག་གི་གསལ་བྱེད་རྟགས་གང་དང་གང་ལ་འཇུག་གམ། དྲི་བ་གསུམ་པ་དེ་སྔོན་འཇུག་ད་ཡིག་གསལ་བྱེད་མ་ནིང་ལ་འཇུག་གམ། དྲི་བ་བཞི་པ་དེ་སྔོན་འཇུག་ད་ཡིག་མིང་གཞི་མགོ་ཅན་ལ་འཇུག་གམ། དྲི་བ་ལྔ་པ་དེ་སྔོན་འཇུག་ད་ཡིག་རྐྱང་པ་ཁོ་ནར་འཇུག་པའི་ཡི་གེ་དེ་གང་ཡིན་ནམ། ལགས་སོ། ཨ་ནི་དེ་རིང་གི་སློབ་ཚན་དེ་འདི་ག་མཇུག་སྒྲིལ་ཡ་ཡིན། རྗེས་སུ་ཡང་བསྐྱར་མཇལ་ཡོང་།